བརྒྱ་ཆ་100་ནས་བརྒྱ་ཆ་ཕལ་ཆེར་40་50་རྒྱ་སྐད་རེད། ད་ཁོ་རང་ཚོ་ནི་ཅིག་ཡིན་མདོག་ཁ་པོ་རེད་ཤག་ཞེས་པའི་ཞེ་པོ་ཅིག་པའི་སྒྲ་སྐད་རྒྱབ། ཁ་སང་སྔོན་མ་ལས་བྱེད་མང་པོ་ཅིག་དང་མཉམ་དུ་ང་ཚོ་ཚར་གཅིག་ཟ་མ་ཅིག་ལ་འཛོམས། ཡང་མཚམས་ཅིག་ལ་ད་ལྟའི་དུས་ཚོད་མ་ཆོད་པ་ལྟ་བུ་ཉོབ་ནས་ཨ་ཁ་བསམ་སྟེ་དགོས་ཡ་དེ་རེད། དེའི་ནང་ལ་ལས་བྱེད་དེ་ཚོའི་མཐོ་པོ་རྐྱང་རྐྱང་རེད། ད་ཁོ་རང་ཚོའི་སྤུ་གུ་དེ་ཚོ་ཁྲིད་དེ་ཤག་སྐྱེ་དམན་དེ་ཚོ་ཁྲིད་དེ་ཤག་ད་འདུག་སེ་བྱས་ནས་ཟ་ཁོ་བྱས་ནས་བསྡད་དུས། སྐད་ཆ་ཅིག་བཤད་དུས་གོང་ལ་ད་བརྒྱ་ཆ་100་ནས་བརྒྱ་ཆ་40་50་རྒྱ་སྐད་རྐྱང་རྐྱང་རེད། ད་རུང་དེ་ཡང་གཟི་བརྗིད་འདྲ་པོ་ཅིག་བརྩིས་བྱས། དེ་བདེ་པོ་འདྲ་ཅིག་ཆགས་ཚར་ཤག་བོད་སྐད་ཀྱི་ནང་ལ་རྒྱ་སྐད་བཙུགས་ཡ་དེ་བདེ་པོ་ཞེ་པོ་ཅིག་ཆགས་ཚར་འདུག་ཁོང་ཚོ། དེ་འདྲ་ཅིག་རེད། ད་མི་མང་ནང་དེ་འདྲ་ཅིག་རེད། ད་དུང་ང་ཚོ་འདི་རྫོང་། སེར་ཤུལ་རྫོང་། རྒྱ་སྐད་ཞེ་པོ་སྤྲད་ཁ་བཤད་ནས། ཞེ་པོ་ཅིག་ཆགས་ཀྱི་འདུག་དེ་དངོས་སུ་ཁོ་རང་རྐང་རྩེད་ཀྱི་སྤྲད་ཀྱི་མེད་འགྲོ་འདྲ། ད་ཡང་འདི་ཚོའི་རིགས་དེ། རྒྱ་སྐད་ངོ་མ་དེ་རྒྱབ་བཅུག་ད། ད་ཐད་ཀར་མི་ཡོང་ངེས་དེ་རེད་ཤག་ཡང་ཀྲི་ཀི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 ་ཟེར་དེ་དགོས་ངེས་དེ་འདྲ་རེད་ཤག་རེད་པ་ཡ། དྲང་མོ་བཤད་ན་ཞབས་འདྲེན་དངོས་གནས།